པའི་དོན་དག་འཆི་བ་མི་རྟག་པ་ནི་ནང་པའི་ལྟ་གྲུབ་ནང་གི་གཞི་རྩའི་རྩ་བ་གལ་ཆེན་ཞིག་ཡིན། དེའི་དོན་ནི་སེམས་ཅན་ཚང་མ་ངེས་པར་དུ་འཆི་བ་དང་། འཆི་བའི་དུས་ཚོད་ལ་ངེས་པ་མེད། འཆི་བའི་རྗེས་སུ་ང་ཚོའི་ལུས་དང་ལོངས་སྤྱོད་ཐམས་ཅད་བཞག་དགོས་པ་ཡིན། ང་ཚོ་སྐྱེ་བ་ནས་བཟུང་འཆི་བའི་ཕྱོགས་སུ་ཉིན་རེ་བཞིན་གོམ་པ་སྤོ་བཞིན་ཡོད་པ་ནི་སུས་ཀྱང་མེད་པ་བཟོ་མ་ཐུབ་པའི་བདེན་པ་ཞིག་ཡིན། འཆི་བ་མི་རྟག་པ་སྒོམ་པའི་དགོས་པ་ནི། འཆི་བ་དྲན་པ་ལ་བརྟེན་ནས་ཆོས་བྱེད་དགོས་པ་བསམ་བློ་གཏོང་བ་དང་། རང་གི་མི་ཚེའི་དོན་སྙིང་ལྡན་པའི་སྒོ་ནས་བེད་སྤྱོད་བྱེད་ཐུབ་པ། ཆགས་ཞེན་ཆུང་དུ་གཏོང་བ། ང་གལ་ཆེན་པོ་ཡིན་བསམ་པའི་བློ་ཉུང་དུ་གཏོང་བ་བཅས་ལ་ཕན་ཐོགས་ཆེན་པོ་ཡོད། འཆི་བ་མི་རྟག་པ་སྒོམ་ཚུལ་རྩ་བ་གསུམ་དང་དེའི་འགྲེལ་བཤད། འཆི་བ་མི་རྟག་པ་སྒོམ་ཚུལ་རྩ་བ་གསུམ་ནི། ངེས་པར་འཆི་བ། ནམ་འཆི་ངེས་པ་མེད་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་བཅས་ཡིན། དང་པོ། ངེས་པར་འཆི་བ། ང་ཚོའི་ཁ་པར་གྱི་གློག་རྫས་ལྟར་གློག་ཤུགས་ཇི་ཙམ་ཆེན་པོ་ཡོད་ཀྱང་མཐར་རྫོགས་འགྲོ་གི་རེད། འཕྲུལ་ཆས་ཡར་རྒྱས་ཆེན་པོ་ཕྱིན་ཡོད་ཀྱང་འཆི་ཡ་ལས་སྐྱོབ་ཐུབ་པའི་ཅ་ལག་ཞིག་བཟོ་ཐུབ་མེད། དེ་བཞིན་དུ་སེམས་ཅན་ཐམས་ཅད་མཐར་ངེས་པར་དུ་འཆི་དགོས་པ་ཡིན། ད་ལྟ་ང་ཚོའི་སྔོན་བྱོན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་མཚན་དང་གསུང་རྣམས་མཇལ་རྒྱུ་ཡོད་པ་ལས་དངོས་སུ་མཇལ་རྒྱུ་མེད། དེ་བཞིན་རྒྱལ་པོ་དང་བློན་པོ། ཤེས་ཡོན་ཅན། ཤེས་ཡོན་མེད་མཁན། ཕྱུག་པོ་དང་དབུལ་པོ་སོགས་ཚང་མ་ངེས་པར་དུ་འཆི་དགོས་པ་ཡིན། དུས་ཚོད་འགྲོ་བ་དང་མཉམ་དུ་ང་ཚོའི་ཚེ་སྲོག་ཀྱང་སྐད་ཅིག་རེ་རེ་བཞིན་ཉུང་དུ་འགྲོ་བཞིན་ཡོད། གཉིས་པ། ནམ་འཆི་ངེས་པ་མེད་པ། མཚོ་འགྲམ་དུ་ཡོད་པའི་བྱེ་མའི་ཁང་པ་ཡིན་ན། རྒྱ་མཚོའི་ཆུ་ཡིས་བྱེ་མའི་ཁང་པ་དེ་མེད་པ་བཟོ་ཡ་ནི་ངེས་པ་ཡིན་ཡང་ག་དུས་མེད་པ་བཟོ་མིན་ངེས་པ་མེད། དེ་བཞིན་དུ་ང་ཚོའི་ཚེ་སྲོག་ནི་ག་དུས་ཡིན་ན་ཡང་མེད་པ་ཆགས་པའི་ཉེན་ཁ་ཡོད་པ་དང་། ག་དུས་འཆི་ཡ་ཡིན་མིན་གྱི་དུས་ཚོད་ལ་ཡང་ངེས་པ་མེད། ལ་ལ་ཕྲུ་གུ་ཆུང་ཆུང་གི་དུས་ནས་འཆི་གི་ཡོད་རེད། ལ་ལ་དར་མའི་དུས་ནས་འཆི་གི་ཡོད་རེད། ལ་ལ་རྒས་པའི་དུས་ལ་འཆི་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་སང་ཉིན་མི་འཆི་བའི་རྒྱུ་མཚན་ཡང་དག་ཞིག་ཡོད་མ་རེད། ནད་དང་བར་ཆད་རྐྱེན་ངན་སོགས་ཀྱིས་ག་དུས་ཡིན་ཡང་འཆི་བའི་ཉེན་ཁ་ཡོད། གསུམ་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ། དྲ་རྒྱའི་ནང་དུ་གྲོགས་པོ་དང་གྲོགས་མོ་སྟོང་ཕྲག་མང་པོ་ཡོད་ཀྱང་། ན་ཚ་དྲག་པོ་བྱུང་ནས་སྨན་ཁང་ནང་དུ་ཉལ་སྐབས་དེ་དག་གིས་ཕན་ཐོགས་ཐུབ་ཀྱི་མ་རེད། དེ་བཞིན་དུ་འཆི་བའི་སྐབས་སུ་རྒྱུ་ནོར་ལོངས་སྤྱོད་དང་སྤུན་མཆེད། གྲོགས་པོ། གྲོགས་མོ། གོ་ས་མཐོ་པོ། སྙན་གྲགས་སོགས་གང་ཡང་མཉམ་དུ་འཁྱེར་ཡ་མེད་པ་མ་ཟད། མཐའ་མ་ལུས་པོ་ཡང་བཞག་ནས་འགྲོ་དགོས་རེད། ཡིན་ན་ཡང་འཆི་དུས་སྐབས་ཀྱི་རོགས་པ་ཡག་ཤོས་ནི་ཚེ་འདི་བསགས་པའི་དགེ་བའི་ལས་དེ་རེད།